རིའི་རང་དབང་རླུང་འཕྲིན་ཁང་གི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་དང་སྲིད་ཟུར་བློ་བཟང་སེང་གེ་གཉིས་ཀ་གིས། ཨ་རིའི་རང་དབང་རླུང་འཕྲིན་ཁང་གཉིས་སྒོ་བརྒྱབ་ཡོད་རེད་བ། སྒོ་བརྒྱབ་པའི་སྐོར་ལ་བཀའ་མོལ་མི་འདྲ་བ་གཉིས་གནང་འདུག་དེའི་སྐོར་ལ་ང་ཚོ་མཉམ་པོ་ལྟ་ནས་གི། ངས་དེའི་སྐོར་ལ་དབྱེ་ཞིབ་བྱེད་ཀྱི་ཡིན། ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གི་རྒྱང་སྲིང་དེ་མེད་དུས། ཨ་ནི་རང་བཞིན་གྱིས་རྒྱ་མིའི་དྲིལ་བསྒྲགས་དེ་བོད་ནང་ཤུགས་ཆེ་རུ་ཕྱིན། ཨ་ནི་ཕྱི་ལོགས་ཡོད་པའི་བོད་པ་ཚོ་རྩ་བའི་ད་རྒྱལ་སྤྱིའི་གནས་ཚུལ་དང་རྒྱ་གར་གསར་འགྱུར་ཨ་མི་རི་ཀའི་གསར་འགྱུར་ཚང་མ་གོ་ཡ་ཡོད་རེད་དེ། ཡང་བོད་པའི་གནས་ཚུལ་དེ་ང་རང་ཚོ་ནམ་རྒྱུན་ཁུངས་དག་པོ་ཡོང་ས་དེ་མེད་པ་ཆགས་དུས། རང་བཞིན་གྱིས་ད་རྒྱ་མིའི་ཕྱོགས་གཏོགས་ཟེར་ནས་མི་འདུག་རྒྱ་མི་ལ་ཏོག་ཙམ་ཕྱོགས་ཀྱི་ཡོད་པའི་སོགས་ཀྱི་གནས་ཚུལ་མང་པོ་སྤྱི་ཚོགས་ནང་གྲམ་གྱི་ཡོད་རེད། ཁོས། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཏོག་ཙམ་ད་ཁོང་ཚོ་ཡོད་རེད་བ། ཡང་འགའ་ཤས་ལ་སྐད་བཏང་ག་བྱེད། འགའ་ཤས་ལ་སྐད་མ་བཏང་ག་ར་བྱེད་ག་བྱེད་ཀྱི་ཁོང་ཚོ་ཡོད་རེད་བ། ཧ་ལམ་གཅིག་དེ་སོ་སོ་གི་གཅིག་ཡོད་རེད་བ། ང་ཚོ་ག་རེ་བྱེད་ཆེད་ཡིན་འདུག་གསར་འགོད་པ་ཚོ་ང་ཚོ་དྲང་བདེན་བྱེད་དགོས་རེད། དབྱེ་འབྱེད་བྱེད་དགོས་མ་རེད་ལབ་བྱེད་ཀྱི་རེད། ཡང་འགའ་ཤས་ལ་གཅིག་དབྱེ་འབྱེད་བྱས་ནས་སྐད་མ་བཏང་ག་ར་བྱེད། འགའ་ཤས་ལ་སྐད་བཏང་ག་བྱེད། འགའ་ཤས་ཡང་དེ་གསར་འགྱུར་བཀོད་ག་རེ་མ་བཀོད་ག་བྱེད། དེ་བྱས་ན་བོད་པའི་ནང་ལོགས་ལ་ལྟ་མཁན་ཉུང་རུ་འགྲོ་གི་རེད་བ། གྲངས་ཀ་དེ་བྱས་ལ་འགྲོ་བ་ཞིག་ད་ཁོང་ཚོ་དངོས་ཡོད་འདོད་ག་ལྟ་མཁན་ཉུང་ཞིག་འགྲོ་བཞག་ཟིན་འགྲོ་གི་རེད་བ། ད་འདི་ག་སྲིད་ཟུར་བློ་བཟང་སེང་གེ་གིས་གསུངས་པ་དེ་དངོས་ཡོད་གནས་ཚུལ་ཡིན་པ་ཙམ་ཞིག་མ་ཟད། ཏོག་ཙམ་འཇམ་པོའི་སྒོ་ནས་གི་གསུངས་འདུག་ཁོ་རང་ཚོ་ལ་ཏོག་ཙམ་ཕྱོགས་རིས་ཡོད་རེད་ཟེར་གི་འདུག་ཨ་རིའི་རང་དབང་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཉིས་ཀ་ལ་ཕྱོགས་རིས་ཧ་ཅང་ཆེན་པོ་རེད། ལྷག་པར་དུ་ཨ་རིའི་རང་དབང་རླུང་འཕྲིན་ཁང་དེ་ཕྱོགས་རིས་ཀྱིས་བཟི་བསྡད་ཡོད་རེད། ཕྱོགས་གཅིག་ལ་ལྷུང་ནས་གི་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི། ཕྱོགས་ཚང་མ་ལ་ལྟ་ནས་གི་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། བོད་པ་གི་ནང་ཁུལ་ལ་ཐུག་པ་ཡིན་ན་2013ནས་གི་16བར་དུ་རང་བཙན་དང་འོ་མ་གི་རྙོག་དྲ་ཡོང་བའི་སྐབས་དེ་ལ་ཡིན་པ་ཡིན་ནའང་རང་བཙན་པ་དེ་ཚོས་མར་འབུར་འཇོམས་བྱས་ནས་གི་ཁོ་རང་ཚོས་ཕྱོགས་གཅིག་གི་གནས་ཚུལ་རྐྱང་རྐྱང་སྤེལ་ནས་གི་འགྲོ་ཡོད་རེད། 2016ལོའི་འོས་བསྡུ་གི་གཞུག་ལ་ཡིན་པ་ཡིན་ན་ཁོ་རང་ཚོས་ཕྱོགས་གཅིག་གི་གནས་ཚུལ་མ་གཞི་ཕྱོགས་གཞན་པ་གི་གནས་ཚུལ་སྤེལ་ག་ཉན་གི་ཡོད་མ་རེད། གལ་སྲིད་སྤེལ་བ་ཡིན་ནའང་ཟུར་དང་ཟུར་མ་གཞི་ཡག་པོ་ཅིག་སྤེལ་ག་ཉན་གི་ཡོད་མ་རེད། དེ་ཚོ་ཚང་མ་འོ། ད་2011ལོའི་འོས་བསྡུ་སྐབས་དེ་ལ་ཡིན་པ་ཡིན་ན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་སྲིད་ཟུར་བློ་བཟང་སེང་གེ་གིས་ཕམ་པ་བཏང་ཡོད་རེད་བ། དེའི་ན་ཚ་དེ་ཞེ་པོ་ཅིག་འདུག་བ། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་མར་ཕུད་པའི་སྐབས་དེ་ལ་ཡིན་པ་ཡིན་ན་སྤེན་པ་ཚེ་རིང་ལ་མཛད་སྒོ་གི་བཀའ་དྲིན་རྗེས་དྲན་བྱེད་པའི་སྐབས་དེ་ལ་ཡིན་པ་ཡིན་ན། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་སྐབས་དེ་དུས་སྐུ་མགྲོན་གཙོ་བོ་ལ་ཕེབས་འདུག་དེ་ནས་2021གི་ཁྲིམས་ཞིབ་པ་གི་རྙོག་དྲ་ལངས་པའི་སྐབས་དེ་ལ་ཡིན་པ་ཡིན་ན་ཕྱོགས་གཅིག་གི་གནས་ཚུལ་མ་གཞི་ཕྱོགས་གཅིག་གི་གནས་ཚུལ་རྩ་བ་ཉིད་ནས་སྤེལ་ག་ཉན་གི་ཡོད་མ་རེད། སྐད་ཁོ་རང་གཏོང་ག་ཉན་གི་ཡོད་མ་རེད། གོ་སྐབས་ཁོ་རང་སྤྲད་ག་ཉན་གི་ཡོད་མ་རེད། ཨ་རིའི་རང་དབང་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཉིས་ཀ་ཡིན་པ་ཡིན་ན་ཁོ་རང་ཚོས་གཞི་རིམ་དར་ནག་མི་མང་ཟེར་ཡ་གཞི་རིམ་མི་མང་ཟེར་ཡ་དེ་ཞེ་པོ་ཅིག་སྐད་བཏང་ནས་ཡོངས་སུ་ཡོངས་སུ་ཚོགས་གཙོ་ཚོགས་གཞོན་དེ་ཚོས་སྐད་གཏོང་གི་ཡོད་རེད་མ་གཞི། ང་ཚོ་ཉན་པ་ལ་སོགས་ཀྱི་ཕྱོགས་ཀྱི་མི་གཅིག་གིས་སྐད་གཏོང་ག་ཉན་གི་ཡོད་མ་རེད། མཐོང་གི་ཡོད་མ་རེད། གོ་གི་ཡོད་མ་རེད། དེ་འདྲ་རེད། ལྷག་པར་དུ་ཨ་རིའི་རང་དབང་རླུང་འཕྲིན་ཁང་གི་ཕྱོགས་རིས་ཆེན་པོ་ཞེ་པོ་ཅིག་བྱས་ནས་གི་འགྲོ་གི་ཡོད་རེད། ཁོ་རང་ཚོས་ད་ནི་ཞ་ར་མི་མང་ན་འདྲ་གི་འདུག་གཞི་རིམ་མི་མང་གི་གནས་ཚུལ་འདི་འདྲ་མང་པོ་སྤེལ་ཡོད་རེད། ཉན་པ་ལ་སོགས་མི་དང་མཉམ་པོ་གི་བཅར་འདྲི་རྩ་བ་ཉིད་ནས་བྱེད་ག་ཉན་གི་ཡོད་མ་རེད། དེ་འདྲ་ཡིན་གྱི་བྱས་ནས་གི་བོད་པའི་སྤྱི་ཚོགས་ཆུང་ཆུང་དེ་འདྲ་གི་ནང་ལོགས་ནས་གི་ཁོ་རང་ཚོས་ར་ཚང་ནང་ནས་རི་ཚང་བྱས་ནས་ཡིན་གྱི་རྐྱང་རྐྱང་བྱས་ནས་བོད་པའི་སྤྱི་ཚོགས་འགལ་བ་གཏོང་མཁན་དང་དཀྲུག་དཀྲུག་གཏོང་མཁན་ཤོག་ཁག་མང་པོ་བྱེད་མཁན་གྱི་གཙོ་བོ་གཅིག་དེ་ཨ་རིའི་རང་དབང་རླུང་འཕྲིན་ཁང་རེད་ད། ནོར་ཝེ་རླུང་འཕྲིན་ཁང་ཡིན་པ་ཡིན་ན་འདྲ་གི་འདུག་ཐ་ན་དུས་བབ་ཡིན་ན་འདྲ་གི་འདུག་དེའི་དུས་སུ་ཕྱོགས་གཉིས་ཀ་གི་མི་ལ་སྐད་བཏང་ནས་གི་དྲི་བ་བཏང་ཡོད་རེད། དེ་ཚོ་ཕྱོགས་གཅིག་ནས་ཡག་པོ་རེད་བ། མ་མཐའ་ཡང་དུས་སུ་དྲང་མོ་འདྲ་བོ་ཞིག་ཡོད་རེད་ད། ཞེ་དྲག་དྲང་མོ་ཞིག་ཡོད་མ་རེད། ཡིན་པ་ཡིན་ནའང་དུས་སུ་དྲང་མོ་ཞིག་ཡོད་རེད། ཨ་རིའི་རང་དབང་རླུང་འཕྲིན་ཁང་ད་དཔེ་དེ་ཕྱོགས་རིས་བཟི་བསྡད་ཡོད་རེད། ཨ་རིའི་ནང་ཁུལ་ནས་ཡིན་པ་ཡིན་ནའང་ཁོ་རང་ཚོའི་མང་གཙོ་ཚོགས་པ་གི་ཕྱོགས་རིས་བྱས་ནས་གི་སྤྱི་མཐུན་ཚོགས་པ་དང་ཁྲི་རམ་ཕི་ལ་དགག་པ་རྐྱང་རྐྱང་བརྒྱབ་ནས་གི་ད་ཁོ་རང་ཚོ་ད་ལྟ་སྒོ་རྒྱག་དགོས་བྱུང་བ་རེད་བ། ད་ཡིན་པ་དེ་བཀྲས་མཐོང་བསྟན་འཛིན་ཁོ་རང་དངོས་སུ་སྐད་ཆ་བཤད་གི་འདུག་རྒྱང་སྲིང་དེ་ཚོ་ཏོག་ཙམ་ལྟ་བ་གུ་ཡངས་དྲགས་བྱས་སྐབས་རེ་ཨ་རི་གཞུང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ། ཨ་རི་གཞུང་གི་སྲིད་བྱུས་དེ་ངོ་སྤྲོད་ཡག་པོ་བྱེད་ཀྱི་མེད་པ། ཨ་ནི་འདི་དང་འབྲེལ་ནས་ཁྲམ་གྱི་སྲིད་གཞུང་རྙིང་པའི་སྐབས་ལ་རླུང་འཕྲིན་ཁང་གིས་ཁྲམ་གྱི་སྲིད་བྱུས་ལ་སྐྱོན་བརྗོད་བྱས་པ་དེ་འདྲ་བྱུང་ཡོད་རེད་ཟེར་བྱས་རྒྱུ་མཚན་དེ་ཚོ་བཞག་བྱས་ཨ་ནི་འགྱུར་བ་བཏང་གི་ཡིན། རླུང་འཕྲིན་ཁང་དེ་ཚོས་ལྟ་བ་གུ་ཡངས་དྲགས་ནས་གི་ཨ་རིའི་གཞུང་ལ་སྐྱོན་བརྗོད་བྱས་པ་དང་ཁྲམ་གྱི་གཞུང་ལ་སྐྱོན་བརྗོད་བྱས་པ་ཟེར་ནས་གི་ཁོ་རང་གི་འགྲེལ་བཤད་ཡག་པོ་རྒྱག་གི་འདུག་ལྟ་བ་གུ་ཡངས་པ་མ་རེད་ད། ལྟ་བ་གུ་དོག་དྲགས་ནས་གི་ཨ་རིའི་ཆབ་ཚོགས་པ་གཉིས་ཀ་ནང་ལོགས་ནས་གི་ཕྱོགས་རིས་བྱས་ནས་གི་མང་གཙོ་ཚོགས་པ་ལ་རྒྱབ་རྩ་བྱས། སྤྱི་མཐུན་ཚོགས་པ་ལ་སྡང་ཟུག་བྱས་ནས་གི་ཕྱོགས་རིས་རྐྱང་རྐྱང་བྱས་ནས་གི་གནས་ཚུལ་དྲང་པོ་མ་སྤེལ་པའི་དབང་གིས་དེ་ནས་ཁོ་རང་ཚོས་སྒོ་བརྒྱབ་པ་རེད་བ། ཡིན་པ་ཡིན་ནའང་བཀྲས་མཐོང་བསྟན་འཛིན་ལགས་ཀྱིས་དཔེ་དེ་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བརྒྱབ་ནས་གི་ལྟ་བ་གུ་ཡངས་ཐག་ཆོད་ཟེར་གི་འདུག་བ། གུ་ཡངས་པ་མ་རེད་ད། ལྟ་བ་གུ་དོག་དྲགས་ནས་གི་ཕྱོགས་རིས་རྐྱང་རྐྱང་བྱས་ནས་གི་གསར་འགོད་པ་ཡིན་པ་ཡིན་ནའང་ཕྱོགས་རིས་བྱས་ནས་གི་དེ་ནས་ཁྱེད་རང་ཚོས་སྒོ་རྒྱབ་པ་རེད་བ། གསར་འགོད་པ་ཡིན་པ་ཡིན་ན་དྲང་མོ་བྱེད་དགོས་རེད་བ། བོད་པའི་སྤྱི་ཚོགས་ནང་ལ་སླེབས་པ་ཡིན་ནའང་ཁྱེད་རང་ཚོས་དྲང་མོ་རྩ་བ་ཉིད་ནས་བཤད་ཀྱི་མི་འདུག་འགན་སེམས་འདྲ་བོ་ཅིག་སྤྲད་བྱས་ནས་ནི་མང་པོ་ཅིག་ད་ལས་ཀ་ནས་ཐོན་ཚར་རེད། ད་ཡིན་པ་ཡིན་ན་ད་ལྟ་ང་ཚོ་འཛིན་སྐྱོང་ཁང་ལ་ཡོད་མཁན་མང་པོ་ཅིག་ལས་ཀ་ཡོད། ཨ་ནི་ཕོགས་མེད། དེ་འདྲའི་གནས་བབ་ཅིག་གི་ནང་ད་འདས་པའི་ཟླ་བ་བཞི་ལྔ་ཅིག་གི་ནང་དེ་འདྲའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལས་ཀ་ཡོད། ཕོགས་མེད་ཟེར་གྱི་འདུག་ལས་ཀ་ཡོད་ནས་གི་ཕོགས་མེད་པ་ཡིན་ན་ད་ནི་བྲན་གཡོག་དང་ཨ་རིའི་གཞུང་ཁྱེད་རང་ཚོས་བྲན་གཡོག་བཀོལ་གྱི་ཡོད་རེད་པས། དེ་འདྲ་མ་རེད་བ། ཁྱེད་རང་ཚོས་ཨུ་ཚུགས་བརྒྱབ་ནས་གི་མར་ཕུད་པ་དེ་དྲང་མོ་མ་རེད་ཟེར་ནས་གི་ཨུ་ཚུགས་བརྒྱབ་ནས་གི་དེ་ནང་ལ་འཚང་ཁ་བརྒྱབ་ནས་གི་བསྡད་ཡོད་རེད་བ། ཕོགས་མེད་པ་ཡིན་ནའང་འཚང་ཁ་བརྒྱབ་ནས་ད་ལྟ་ཁྲི་རམ་པུ་གཞུང་ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་ནས་གི་ཁྲིམས་གཏུག་བྱེད་ཀྱི་འདུག་བ། དེ་མ་དངུལ་དེ་བགོ་བཤའ་མ་བྱས་ན་ཡང་འདུག་བ་ནས་ཅིག་ཁྲིམས་མ་གཏུགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན་ན་རེད། ད་ནང་བཞིན་ཨ་རིའི་རླུང་འཕྲིན་ཁང་ཡིན་ན་རེད། ད་ལྟ་གི་ང་ཚོ་གི་ད་དོན་དག་འདི་ཁྲིམས་ཐོག་ན་འགྲོ་བཞིན་པ་རེད་བ། འདི་རེད་ཁོ། ད་ལྟ་ཡིན་པ་ཡིན་ན་ཡང་བསྐྱར་སྒོ་ཕྱེ་གི་རེ་བ་བརྒྱབ་ནས་གི་བསྡད་གི་འདུག་བ། ཕྱོགས་གཉིས་པ་དེ་སྤྱིར་བཏང་བ་འདི་ཨ་རིའི་རང་དབང་རླུང་འཕྲིན་ཁང་ཡིན་པ་ཡིན་ན། ལས་བྱེད་600་ལྷག་ཡོད་པ་ནང་ལོགས་ནས་གི་བརྒྱ་ཆ་གི་85་དེ་མར་ཕུད་འདུག་བ། ད་ལྟ་བརྒྱ་ཆ་གི་15་འདུག་བ། དེ་ཙམ་ཞིག་མ་ཟད་རྒྱ་སྐད་སྡེ་ཚན་དེ་ཚོས་མུ་མཐུད་དུ་རྒྱང་སྲིང་བྱས་ནས་གི་འགྲོ་གི་འདུག་བ། ཡིན་པ་ཡིན་ནའང་བོད་པ་གི་རླུང་འཕྲིན་ཁང་དེ་ཚོའི་འགན་འཛིན་དེ་ཚོས་ཨ་རིའི་གཞུང་གིས་མར་ཕུད་བཞག་པ་ཡིན་ནའང་ཨུ་ཚུགས་བརྒྱབ་ནས་གི་ད་ལྟ་ནང་ལ་འཚང་ཁ་བརྒྱབ་ནས་གི་ཟླ་ཕོགས་མེད་པ་ཡིན་ནའང་བསྡད་འདུག་བ། ད་ཟླ་ཕོགས་མེད་པ་ཡིན་ནའང་དེ་ནས་རྒྱང་སྲིང་དེ་ཚོས་སྒོ་བརྒྱབ་ཚར་འདུག་བ། དེ་ནས་ལས་ཀ་ཡོད་མ་རེད་བ། ལས་ཀ་ཡོད་ཀྱི་ཡོད་མ་རེད། ཟླ་ཕོགས་སྤྲད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་ནང་ལོགས་ནས་གི་ཨུ་ཚུགས་བརྒྱབ་ནས་གི་ད་ཡང་བསྐྱར་ཅིག་རག་ཡ་ཆེད་དུ་སྒུག་ནས་བསྡད་འདུག་བ། ཁྲིམས་གཏུག་བྱས་ནས་གི་འགྲོ་གི་འདུག་བ། སྲིད་ཟུར་བློ་བཟང་སེང་གེས་གསུངས་པ་ད་ག་ནང་བཞིན་དེ་རེད། སོ་སོ་གི་ནག་ཉེས་དེ་ངོས་ལེན་བྱས་ནས་གི། ཨ་ནི། ཊམ་དང་ཁོང་ཚང་མས་ཁྱོད་ཚོ་ནོར་ཤག་རེད་བ། ཨ་ནི། ད། ང་ཚོ་སྒོ་རྒྱག་གི་ཡིན་ཟེར་ལབ་རེད་བ། ཨ་ནི་ང་ཚོ་དངོས་གནས་བྱས་ན་Radio Free Voice of America་ལས་བྱེད་རྒན་པ་ཚོ་གིས་ང་ཚོ་ནོར་སོང་། རེད་བ། དངོས་གནས་ར་ལྟ་མཁན་ཉུང་རུ་འགྲོ་ཡོད་རེད། ཡིན་ནའི་ཡང་། འདི་གའི་གཉིས་ཀ་དཔེ་གལ་ཆེན་པོ་ཡིན། ད་གོང་ས་མཆོག་བོད་རྩ་དོན་ཚང་མ་གལ་ཆེན་པོ་ཞེ་དྲག་ཡིན། ཨ་ནི་ང་ཚོ་རྒན་པ་ཚང་མ་ད་རྒན་ཡོལ་འགྲོ་མཁན་ནི་རེད་བ། དགོངས་པ་ཞུ་གི་ཡིན། དགོངས་པ་མ་ཞུས་ནའི་ཕུད་མཁན་ཕུད་ཡ་ནི་རེད་བ། ད་དགོངས་པ་ཞུ་གི་ཡིན། ཡིན་ནའི་ཡང་ད་གཞོན་སྐྱེས་འགའ་ཤས་འཕྲུལ་ཆས་ཤེས་མཁན་ཡོད་རེད་བ། འགོ་ཚུགས་མཁན་ཁོང་ཚོ་འགའ་ཤས་ཅིག་བཞག་རོགས་གྱིས། ལབ་བྱས་འགྲོ་ཡོད་ན། ཁོང་ཚོ་ག་ལ་ཁོང་ཚོ་རྒྱལ་ཁ་ཐོབ་དགོས་ཀྱི་རེད་བ། ང་ཚོ་འགྲིག་འདུག་བ། ང་ཚོས་ནོར་བཞག་ཟེར་ཁས་ལེན་བྱས་སོང་བ། དེ་རེད། ད་ཁོང་ཚོས་ནོར་ཁྱོད་ཚོ་ཁས་ལེན་བྱས་ན་ཁོང་ཚོ་གིས་ཁྱོད་དགོངས་དག་པ་ཡིན་ལབ་བྱས་ཁོང་ཚོ་ད་མང་པོ་འདི་བྱེད་ཀྱི་འདུག་བ། འདི་འདྲས་ཅིག་བྱས་ཡོད་ན་རེད་ད། ཡ་ཞུ་གཏུག་ཅིག་ཕུལ་ཡོད་ན་ང་ཚོ་ནོར་སོང་། རེད་བ་ད། ཨ་ནི་ང་ཚོ་ད་དགོངས་པ་ཞུ་ཡ་ཡིན། ད་གཞོན་པ་འགའ་ཤས་ཅིག་གཅིག་གཉིས་གསུམ་བཞི་ག་ཚོད་ཡིན་ནའི་རེད། ད་ཁོང་ཚོ་འཕྲུལ་ཆས་ཐོག་ནས་ཡག་པོ་ཡོད། སྐད་ཡིག་ཐོག་ནས་ཡག་པོ་ཡོད་རེད་བ། ཨ་ནི་དེ་གནས་སྐོར་ཁོང་ཚོ་ཡར་རྒྱས་བཏང་གི་རེད་ལབ་བྱས་འདི་འདྲས་ཅིག་འབོད་སྐུལ་ཞུས་ཡོད་ན། ཨ་ནི་ཨ་ལས་ནོར་འཁྲུལ་ཁས་ལེན་སོང་། ང་ཚོ་ལབ་པ་བདེན་པ་རེད་དོ། ད་ཁོང་ཚོ་དེ་བཞག་ཤོག་ཡ་ད་USAID་ལབ་པ་ནས་42་billion་བཅད་པ་རེད་དེ། almost་7་billion་བཞག་པ་རེད་བ། ཁོང་ཚོ་ག་འདྲས་བཞག་ཐུབ་རེད་ཟེར་ཡ་ཅིག་འདུག་བ། འགའ་ཤས་བཞག་ཐུབ་ཀྱི་འདུག་འགའ་ཤས་བཞག་ཐུབ་ཀྱི་མི་འདུག་ངས་ཐབས་ཇུས་འདི་འདྲས་བྱས་ན་བསམ་སྟེ། Anyways་ད་ངས་འདི་བཤད་འདི་ལ་ལན་པོ་འདྲ་བོ་ཞིག་མི་འདུག་ཡོད་རེད་བ། བྱས་ཙང་སྲིད་ཟུར་བློ་བཟང་སེང་གེ་གིས་གསུངས་པ་ད་ག་ནང་བཞིན་དེ་བྱས་ནས་གི་རྒན་པ་དེ་ཚོས་ད་སོ་སོ་དགོངས་པ་བཞེས་ནས་གི་ནོར་འཁྲུལ་ངོས་ལེན་བྱས་པ་ཡིན་ན་དེ་ནས་གོ་སྐབས་ཅིག་རག་ཡ་འདུག་བ། ཡིན་པ་ཡིན་ནའང་སོ་སོ་རྐུབ་བཀྱག་སྲུང་ཡ་ཆེད་དུ་འཚང་ཁ་བརྒྱབ་ནས་གི་བསྡད་ཀྱི་འདུག་བ། གང་ལས་བྱེད་རྒན་པ་ཚོ་མུ་མཐུད་ནས་ལས་བྱེད་པ་བྱས་རྒྱང་སྲིང་མེད་པ་བྱས་འདུག་སེ་གནས་བསྡད་ཡོད་རེད། གཞོན་པ་དེ་ཚོས་མར་ཕུད་ཀྱི་འདུག་བ། སོ་སོ་ལས་ཀ་རག་ཡ་ཆེད་དུ་ཨུ་ཚུགས་བརྒྱབ་ནས་གི་བསྡད་ཀྱི་འདུག་བ། ད་ལྟ་ཁྲི་རམ་པུ་གཞུང་ལ་ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་ནས་གི་ཁྲིམས་གཏུག་བྱས་ནས་གི་འགྲོ་གི་འདུག་བ། ད་གཞོན་པ་དེ་ཚོས་སྙིང་རྗེ། ད་ད་ལྟ་ལས་ཀ་ཡོད་ཀྱི་ཡོད་མ་རེད་བ། རྡ་རམ་ས་དང་དེ་ནས་འདི་ལ་དྭགས་དེ་ལ་འཆམ་འཆམ་བྱས་ནས་གི་འགྲོ་གི་འདུག་བ། ང་གུས་མོ་ཚེ་རིང་སྐྱིད་ཀྱིས་ལ་དྭགས་ཀྱི་རྒྱལ་ས་གླེ་ནས་ལྷག་དཀར་གྱི་ཉིན་མོ་ལ་ཚང་མ་ལྷག་དཀར་བཟང་ཞུ་གི་ཡིན། དབུ་ཁྲིད་ཡག་པོ་ཡིན་པ་ཡིན་ན་སོ་སོ་གི་ལས་མི་ཆེད་དུ་བློས་གཏོང་བྱེད་དགོས་རེད་བ། དེ་འདྲ་ཡིན་པ་སོང་ཙང་ད་སོ་སོ་ལོ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་རྒན་ཡོལ་ནི་འགྲོ་ཡ་གི་དུས་ཚོད་ནི་སླེབས་བསྡད་ཡོད་རེད་བ། རྒན་ཡོལ་འགྲོ་ཡ་གི་དུས་ཚོད་ནི་སླེབས་བསྡད་ཡོད་རེད། ད་རྒན་པ་དེ་ཚོས་དགོངས་པ་བཞེས་ནས་ད་ནི་གཞོན་པ་ཁག་ཅིག་རྐུབ་བཀྱག་སྲུང་ཐུབ་པ་ཡིན་ན་ཡག་པོ་འདུག་བ། དེ་འདྲ་བྱེད་ཀྱི་མི་འདུག་བ། སོ་སོ་རྐུབ་བཀྱག་རག་ཡ་ཆེད་དུ་ད་ལྟ་ཡིན་པ་ཡིན་ན་འཚང་ཁ་བརྒྱབ་ནས་གི་དེ། ཁྲི་རམ་པུ་སྲིད་གཞུང་ཁྲིམས་ལ་བཅད་གི་ཡིན་ཟེར་ནས་གི་ད་ལྟ་ཁྲིམས་གཏུག་བྱེད་ཀྱི་འདུག་བ། ཨ་རིའི་རླུང་འཕྲིན་ཁང་གི་Voice of America་གི་ལས་བྱེད་ཀྱིས་ཁ་མཆུ་གཅིག་བརྒྱབ། དེའི་སྒང་ལ་འགན་འཛིན་གྱིས་ཁ་མཆུ་བརྒྱབ་བྱས། དེ་འདྲས་སེ་འགྱུར་བ་ཨ་ནི་འཆར་གཞི་ཁྱོན་ནས་ཡག་པོ་མེད་པའི་ཐོག་འགྱུར་བ་བཏང་ཡ་དེ་ཁྲིམས་དང་ལམ་ལུགས་ནས་འགལ་གྱི་འདུག་གཅིག་བྱས། བྱས་ཙང་ད་ལྟ་ཡིན་པ་ཡིན་ན་ཁོ་རང་ཚོས་ཁྲིམས་གཏུག་བྱས་ནས་གི་འགྲོ་གི་འདུག་བ། དེ་ཙམ་ཞིག་མ་ཟད་ཨ་རིའི་གྲོས་ཚོགས་ཀྱི་རྒྱང་སྲིང་བྱེད་ལ་ཨ་རིའི་ཌོ་ལར་680་སྤྲད་འདུག་བ། ད་ལྟ་བོད་པ་གི་རླུང་འཕྲིན་ཁང་དེ་ཚོ་ལ་རག་ཡ་ཆེད་དུ་ད་ལྟ་ཁོ་རང་ཚོས་འཐབ་རྩོད་བྱེད་ཀྱི་འདུག་བ། དངུལ་རྩིས་ཆ་ནས་འདི་རེད། མ་ད་ལྟ་ཁོང་འདི་ཨ་རིའི་གྲོས་ཚོགས་ཀྱི་སྔོན་རྩིས་ཀྱི་ཚོགས་ཆུང་ཅིག་ཡོད་རེད་བ། ལགས་རེད། དེ་ས་ཡ་650་མ་རེད། 680་ཙམ་ཅིག་རེད། 680་རེད་བ། དེ་རེད། ཕོན་ཆེན་པོ་རེད། ད་དེ་ཕོན་ཆེན་པོ་ཞེ་པོ་རེད། དེ་བྱས་ན་སྔོན་མ་གི་ད་ཨ་རིའི་གོ་ལའི་བརྒྱུད་ལམ་ཟེར་ནས་ང་ཚོ་གི་ལས་ཁུངས་ཅིག་ཡོད་རེད་བ། ཁོ་རང་ཚོ་གི་སྔོན་རྩིས་དེ་ལ་ས་ཡ་900་ལྷག་ཅིག་མ་གཏོགས། ཨ་རིའི་ལངས་ཕྱོགས་དང་ཨ་རིའི་འཇམ་པོ་སྟོབས་ཤུགས་འཛམ་གླིང་ལ་ཁྱབ་བསྒྲགས་བྱེད་ཆེད་དུ། ཨ་རིའི་གྲོས་ཚོགས་ཀྱི་ཨ་རིའི་ཌོ་ལར་ས་ཡ་680་སྤྲད་འདུག་བ། དེའི་ནང་ལོགས་ནས་ཀྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རང་དབང་རླུང་འཕྲིན་ཁང་ལ་འགྲོ་སོང་གཏོང་ཡག་གི་འགྲོ་སོང་ཅིག་རག་ཡག་གི་ཁོ་རང་ཚོས་ཞུས་བཞག་གི་འདུག་བ། དེ་ལ་བརྟེན་ནས་ཀྱི་ད་ལྟ་དཔལ་ལྡན་རྒྱལ་དང་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་གཉིས་ཀྱིས་ཉེ་ཆར་དེ་འདྲ་གི་བགྲོ་གླེང་བྱེད་བཞིན་འདུག་བགྲོ་གླེང་དེའི་དམིགས་ཡུལ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་རིའི་རང་དབང་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཉིས་སྒོ་ཕྱེ་ཡ་ཆེད་དུ་ཨ་རིའི་གཞུང་ལ་ཡི་གེ་དང་འབོད་སྐུལ་ཞུས། ཁོ་རང་ཚོ་ལ་རོགས་པ་བྱས་ནས་ཀྱི་སློང་མོ་བྱེད་རོགས་ཞུ་ཟེར་ནས་ཀྱི་རེ་བ་ཞུ་གི་ཡོད་རེད། མ་རེད། ད་Voice of America Radio Free Asia སྒོ་བརྒྱབ་རེད་བ། ད་ཡང་སྒོ་བརྒྱབ་རེད་ལབ་ཚང་མ་སྒོ་རྒྱག་སྲིད་ཀྱི་འདུག་བ། ཡུན་རིང་པོ་ཞིག་རིང་གི་ལ་རྒྱ་སྐད་དང་Cantonese སྐད་ཞིག་འདུག་བ། ཁོ་ཚོ་ཕར་སི་སྐད་འདི་དྲ་རྒྱ་སྒྲིག་ཡ་ད་ལས་བྱེད་བཞག་བཞག་ཡོད་རེད། ད་ང་ཚོ་ག་དུས་སྒོ་ཆ་ཚང་སྒོ་རྒྱག་ཡོད་མ་རེད། རྒྱ་སྐད་དང་Cantonese ད་ལྟ་ཡོད་མེད་གང་ འབོད་སྐུལ་བྱེད་ཡ་ལ་རྒྱལ་སྤྱིའི་བོད་ཀྱི་རྒྱལ་སྤྱིའི་ལས་འགུལ་ཚོགས་པ་ICT ནས་ནམ་རྒྱུན་ནས་གྲོས་ཚོགས་དང་ཕྱི་སྲིད་ལས་ཁུངས་དེ་ཚོ་འབྲེལ་བ་མང་པོ་ཡོད་ཙང་གནད་དོན་དེ་ཚོ་ཐོག་འབོད་སྐུལ་མང་པོ་གནང་ཤག་ལྷག་པར་དུ་ང་ཚོ་ཕྱི་ལོགས་བོད་པ་སྒེར་པ་ཚོགས་པ་སྐྱིད་སྡུག་དེ་ཚོ་མང་པོ་ཅིག་གིས་དེའི་རླུང་འཕྲིན་ཁང་དེ་ཚོ་རྩ་ཆེན་པོ་ཡིན་ཟེར་བྱས་ཕྱི་སྲིད་ལས་ཁུངས་གྲོས་ཚོགས་ཀྱི་ཚོགས་མི་ཨ་རི་སྲིད་འཛིན་དུ་བ་ལ་ཡི་གེ་དང་འབོད་སྐུལ་མང་པོ་གནང་འདུག་དེ་ཚོ་ཚང་མ་བྱུང་ཤག་དེའི་སྐྱོར་གྱི་ཡི་གེ་དང་རྒྱབ་སྐྱོར་གྱི་མི་སྣ་བཙལ་གྲོས་ཚོགས་ལས་ཁུངས་ཁག་ཚང་མའི་ནང་སྐོར་ར་བརྒྱབ་བྱས་ཕྱིའི་ལས་བྱེད་ཚོ་མང་པོ་ཐུག་བྱས། བོད་པའི་ངོས་ཕྱོགས་ནས་རྒྱང་སྲིང་འདི་ཚོ་གལ་ཆེན་པོ་ཡིན་པ་བོད་མི་མང་གཅིག་པོ་ཙམ་མ་ཡིན་པ་ཨ་རིའི་གི་ད་སྲིད་བྱུས་ལ་ཕན་གྱི་ཡོད་པས་ང་ཚོ་འདི་བཤད་དགོས་ཡ་འདི་ཡག་པོ་བྱུང་ཤག་ནུས་པ་ཐོན་པོ་བྱུང་ཤག་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ནས་བོད་པ་སྒེར་པ་མང་པོ་གིས་ཨ་རིའི་གཞུང་ལ་སྙན་ཞུ་ཕུལ་ནས་གི་རླུང་འཕྲིན་ཁང་དེ་གཉིས་ཀྱིས་བོད་པ་ལ་ཕན་ཐོགས་ཞེ་པོ་ཅིག་འདུག་ཟེར་ནས་གི་ཡ་སྙན་ཞུ་ཕུལ་ནས་ཞེ་པོ་ཅིག་བཤད་འདུག་ད་གལ་སྲིད་མ་འོངས་པ་དེའི་སྒང་ནས་གི་སྒོ་ཕྱེ་བ་ཡིན་ན་དངོས་གནས་དྲང་གནས་གི་ཁྱེད་རང་ཚོས་བོད་པ་གི་སྤྱི་ཚོགས་ནང་ལ་ཕན་པ་གི་ལས་ཀ་ལས་དགོས་པ་དེ་གལ་ཆེན་པོ་རེད། མ་གཞི་ད་ངས་མ་ནང་ཡིན་ད་བྱས་ནས་གི་ཤུལ་རྐྱང་རྐྱང་སྒང་ནས་གི་འགྲོ་བ་ཡིན་ན་ཕན་པ་ལས་ཀྱང་གནོད་པ་ཡོད་པ་དེ་100%གི་རེད། བོད་པ་གི་སྤྱི་ཚོགས་ཁ་འཐོར་ཡང་འཐོར་གཏོང་མཁན་གཙོ་བོ་ཆེ་དེ་རླུང་འཕྲིན་ཁང་དེ་གཉིས་ཀ་ཡིན་ད། ལྷག་པར་དུ་ཨ་རིའི་རང་དབང་རླུང་འཕྲིན་ཁང་ཡིན་གྱི་ཡོད་རེད། ད་སོ་སོའི་ལམ་ནོར་རྡོར་ཤེས་ཀྱི་ནས་གི་ལས་བྱེད་རྒན་པ་དེ་ཚོའི་དགོངས་པ་ཞིག་ཁྲོམ་ཕུ་སྲིད་གཞུང་གི་དགོངས་པ་ཡང་དེ་རེད་འདུག་ཨ་རིའི་རང་དབང་རླུང་འཕྲིན་ཁང་དེ་ཚོ་བསྐྱར་བཅོས་གཏོང་དགོས་འདུག་མ་གཞི་བསྐྱར་བཅོས་མ་བཏང་པ་ཡིན་ན་ངས་མ་ནང་བཞིན་དུ་བྱས་ནས་གི་འགྲོ་པ་ཡིན་ན་ལས་བྱེད་ངན་པ་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ཤུལ་རྐྱང་རྐྱང་བྱས་ནས་གི་འགྲོ་གི་འདུག་ཐ་ན་རྒྱ་ནག་གི་དྲིལ་བསྒྲགས་ཡང་སྤེལ་གི་འདུག་རྒྱ་ནག་གི་ལག་ཆ་བྱས་ནས་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་འགྱུར་བ་གཏོང་དགོས་འདུག་ཟེར་གི་འདུག་ད་ལྟ་འགྱུར་བ་གཏོང་ཡ་ཆེད་དུ་ལས་བྱེད་རྒན་པ་དེ་ཚོའི་དགོངས་པ་བཞེས་ནས་གི་ཨ་རིའི་རང་དབང་རླུང་འཕྲིན་ཁང་དེ་ཡག་པོ་ཅིག་ཡོང་བ་ཆེད་དུ་མི་གསར་བ་དང་གཞོན་སྐྱེས་དེ་ཚོ་ལ་ལས་ཀ་སྤྲད་ན་ཏག་ཏག་རེད། དེ་ནས་མི་གསར་བ་རེད། ཁྲག་གསར་བ་རེད། ལམ་ཁ་གསར་བ་ཅིག་སྒང་ལ་འགྲོ་དགོས་རེད་བ། ད་འགན་འཛིན་ངན་པ་རྐྱང་རྐྱང་ངས་མ་ནང་བཞིན་དུ་བསྡད་ནས་ལམ་ནོར་རྡོར་ཤེས་མ་བྱས་པ་བྱས་ནས་གི་སོ་སོ་བྱས་པ་དེ་ཡང་དག་པ་ཡིན་པ་རྐྱང་རྐྱང་སྒྲུབ་གི་འདུག་དེ་འདྲ་བྱས་པ་ཡིན་ན་དེ་འདྲ་ལམ་ཁ་ཡག་པོ་ཅིག་འགྲོ་གི་མ་རེད། ངས་མ་ལམ་ཁ་ཡག་པོ་ཅིག་འགྲོ་མེད་ཨ། བོད་པ་དང་ཨ་རི་གཉིས་ཀ་ལ་གནོད་པ་གི་ལས་ཀ་མང་པོ་ལས་པ་དབང་གིས་ད་སྒོ་བརྒྱབ་པ་རེད་བ། ཡིན་པ་ཡིན་ནའང་ད་ལྟ་རྒྱ་སྐད་སྡེ་ཚན་གི་ལས་བྱེད་དེ་ཚོ་ཉུང་དུ་བཏང་ཡོད་རེད། མ་གཞི་རྒྱ་སྐད་སྡེ་ཚན་དེ་ད་ལྟ་སྒོ་བརྒྱབ་མི་འདུག་ཨ་རིའི་རང་དབང་རླུང་འཕྲིན་ཁང་སྤྱིར་བཏང་གི་སྒོ་བརྒྱབ་མི་འདུག་ལས་བྱེད་ཀྱི་བརྒྱ་ཆ་གི་85་དེ་མར་ཕུད་ཡོད་རེད། མ་གཞི་ལས་བྱེད་ཀྱི་བརྒྱ་ཆ་གི་15་དེ་འདུག་ད་ལྟ་ལས་བྱེད་200་ལྷག་ཅིག་འདུག་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་རྒན་པ་ཚོ་མུ་མཐུད་ནས་ལས་བྱེད་པ་བྱས། རྒྱང་སྲིང་མེད་པ་བྱས་འདུག་གནས་བསྡད་ཡོད་རེད། རེད། ད་ལྟ་ཚང་མ་གིས་མཁྱེན་དགོས་པ་ཅིག་ལ་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་རེད། ཨ་རིའི་རླུང་འཕྲིན་ཁང་ཡིན་ན་རེད། ཨེ་ཤེ་ཡ་རླུང་འཕྲིན་ཁང་ཡིན་ན་ད་ལྟ་སྒོ་བརྒྱབ་ཡོད་པ་མ་རེད། མུ་མཐུད་དུ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་རྒྱང་སྲིང་བྱེད་ཡ་གི་དེ་མཚམས་བཞག་བསྡད་ཡོད་རེད། དེ་མ་དངུལ་མཁོ་འདོན། ཨ་རིའི་རང་དབང་རླུང་འཕྲིན་ཁང་ཡིན་པ་ཡིན་ན་སྤྱི་ཟླ་3་པ་ནང་ལ་ཁྲོམ་ཕུ་གིས་སྒོ་རྒྱག་གི་ཡིན་ཟེར་ནས་གི་གསལ་བསྒྲགས་ཞིག་ལས་བཞུགས། ཁྲོམ་སྲིད་གཞུང་གིས་སྒོ་རྒྱག་གི་ཡིན་ཟེར་བྱས་ཨིན་ཟླ་3་པའི་ནང་ལ་ད་ལས་དོན་ཁ་ཤས་ཤིག་ལག་ལེན་བསྟར་བ་རེད་བ། ལས་བྱེད་ཀྱི་བརྒྱ་ཆ་གི་85་དེ་མར་ཉུང་རུ་བཏང་ཡོད་རེད། ཡིན་པ་ཡིན་ན་ཡང་སྒོ་རྒྱག་རྩིས་ཀྱི་རྒྱག་ཡོད་མ་རེད། རྒྱག་ཐུབ་ཡོད་མ་རེད། ད་ལྟ་རྒྱ་སྐད་སྡེ་ཚན་འགྲོ་གི་ཡོད་རེད། ཡིན་པ་ཡིན་ནའང་བོད་སྐད་སྡེ་ཚན་གྱི་རྒྱང་སྲིང་གཉིས་ཀ་སྒོ་བརྒྱབ་ཚར་རེད་བ། ད་ལས་བྱེད་དེ་ཚོ་ཡིན་པ་ཡིན་ནའང་གླ་ཆ་སྤྲད་ཀྱི་མི་འདུག་གླ་ཆ་མི་འདུག་ལས་མེད་སྒང་ནས་གི་བསྡད་འདུག་སོ་སོ་སོ་བྲན་གཡོག་བྱས་ནས་གི་བསྡད་པ་ཡིན་ན་ཨུ་ཚུགས་བརྒྱབ་ནས་གི་འཚང་ཁ་བརྒྱབ་བསྡད་ཡོད་རེད། མ་གཞི་ད་དངོས་ཡོད་གི་བོད་སྐད་སྡེ་ཚན་གཉིས་ཀ་སྒོ་བརྒྱབ་ཚར་འདུག་ཡང་བསྐྱར་བསྐྱར་གསོ་ཡོང་ཡག་གི་ཡང་བསྐྱར་སྒོ་ཕྱེ་ཡག་གི་རེ་བ་བརྒྱབ་ནས་གི་བསྡད་གི་འདུག་རེད་ཟེར་ན། ད་ཅི་ཞུས་པ་ནང་བཞིན་ཁྱུ་པ་གི་རྒྱང་སྲིང་དང་ཨ་རིའི་རླུང་འཕྲིན་ཁང་འདི་བསྐྱར་གསོ་ཡོང་ཡག་གི་ད་གདམ་ཅིག་བསྟན་ཡོད་རེད། ད་དེ་དངོས་རྫས་ཆ་ནས་འདི་རེད། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད།